རི་དྭགས་ཀྱི་གཏམ། ངེས་འབྱུང་གི་ཕོ་ཉ། རང་བྱུང་རིག་པའི་ལྷ་ལ་ཕྱག་འཚལ་ལོ། དེ་ཡང་འདི་ལྟ་སྟེ། བག་ཆགས་སྲིད་པའི་གྲོང་ཁྱེར་ཞེས་བྱ་བའི་ཡུལ་ལྗོངས་ན། རི་དྭགས་ཀྱི་དེད་དཔོན་རིག་པའི་ཟླ་བ་ཞེས་བྱ་བ་ལ། འཁོར་རི་དྭགས་ཀྱི་ཚོགས་ཤིན་ཏུ་མང་པོས་བསྐོར་ནས། ལྗོངས་དཔག་ཏུ་མེད་པར་རྒྱུ་ཞིང་རྩེ་བ་ལས། དུས་རེ་ཞིག་གི་ཚེ། དེད་དཔོན་རིག་པའི་ཟླ་བས་སྨྲས་པ། ཀྱེ་མ། རི་དྭགས་ཀྱི་ཚོགས་རྣམས་ཁོ་བོའི་ངག་ལ་ཉོན་དང་། འོ་སྐོལ་རྣམས་ལ་རྩྭ་ཆུ་བཟང་པོ་དོན་དུ་གཉེར་བ་དང་། རྩེ་ཞིང་དགའ་མགུར་སྤྱོད་པ་ཙམ་ལས་གཞན། ལས་ཀྱི་སྙིང་པོ་ཅི་ཡང་མི་གདའ། དེ་ལྟ་ན་ཡང་། བུང་བ་རྣམས་བཅུད་ལ་ཧ་ཅང་ཆགས་པས་སྲོག་འདོར་བ་བཞིན། རང་ཅག་རྣམས་ཀྱང་སྤང་ལྗོངས་དང་ནེའུ་གསིང་གི་བཅུད་ལ་ཆགས་ན། རིགས་ངན་གྱི་རྔོན་པ་ངོ་ཚ་དང་ཁྲེལ་གྱི་གོས་དང་བྲལ་བ་འགའ་ཞིག་དང་འཕྲད་ནས། ཚེ་སྲོག་གློ་བུར་དུ་འདོར་བའི་ཉེན་ཡོད་པས། རྩྭ་ཆུས་འཚོ་བའི་རྟེན་མཐུ་ཙམ་པས། རྫ་ཁྲོད་དབེན་སར་བྲོས་ཏེ་བཙན་ས་འཛིན་པར་འཐད་དོ། ཞེས་སྨྲས་པ་ན། དེ་ཡི་ཁྲོད་ན། རི་དྭགས་འདོད་པའི་ཁྱུ་མཆོག་ཅེས་བྱ་བ་སྒྱུ་རྩལ་དང་མིག་འཕྲུལ་ལ་ཆགས་པ་ཞིག་ཡོད་པ། འདི་སྐད་དུ། ཀྱེ་ཧོ། རི་དྭགས་ཀྱི་དེད་དཔོན་ཆེན་པོ་ཚུར་གསོན་དང་། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ན། ལྟོ་འགྲང་གོས་སྐྱིད་ཀྱི་འཚོ་བ་ཙམ་ཞིག་ལ། བདག་ཅག་རི་དྭགས་ལས་སྐྱིད་སུའི་བདེ་བ་མེད། རྔོན་པ་བྱུང་ན་ཡང་བྲོས་པའི་བང་ནི་ཡོད། དགྲ་སྟ་ཆེན་པོ་ལ་གབ་སའི་སྐྱིབས་ནི་ཡོད། མེལ་ཚེ་བྱས་པ་ལ་རླུང་གིས་བརྫི་ནི་ཡོད། རིང་པོར་ལྟ་བ་ལ་དབང་པོའི་མིག་ནི་ཡོད། ཉེ་བར་ཉན་པ་ལ་རྣ་བའི་བུ་ག་ཡོད། རྫ་རི་མཐོན་པོ་ལ་སྐྱིད་པའི་གོ་སྐབས་མེད། ཁུ་རླངས་ན་བུན་གྱི་དབྱར་ནི་སྨུག་ཤིང་འཐིབས། མཁའ་རླུང་མི་བཟད་པའི་དགུན་ནི་གྲང་ཞིང་བསིལ། སྐྱི་སེར་རླུང་བུ་ཡི་རེག་བྱ་ལྕགས་ལས་ངར། རྩྭ་ཆུ་བཟང་པོ་དང་རྒྱུ་རྐྱེན་འཛོམས་པ་དཀའ། འདི་འདྲའི་གནས་ངན་ལ་མཐུ་རྩལ་མ་བཏོད་པར། ཤེལ་གྱི་རི་བོ་ལ་མ་གད་བྱུགས་པ་ལྟ་ཡི། སྤང་ལྗོངས་བཟང་པོ་ལ་རང་ཁྱེར་བྱེད་བཞིན་དུ། དགའ་མགུར་སྤྱོད་པ་ཙམ་འདོད་ལྷའི་གནས་ནའང་མེད། གངས་སྐྱིད་ཕ་ཡུལ་ལ་སྐུ་ཚེ་སྐྱེལ་བར་འཐད། གྲོས་བཟང་བློ་ཁ་ལ་ཉན་ན་ཇུས་ཀྱིས་རྩེ། ཞེས་ཟེར་རོ། དེར་དེད་དཔོན་རིག་པའི་ཟླ་བས་ཅུང་ཞིག་བསམས་ནས་འདི་སྐད་ཟེར་རོ། ཨེ་མ་ཨེ་མ་འདོད་པའི་ཁྱུ་མཆོག་ཉོན། ཁེ་ཉེན་འོག་ན་འབྱུང་ཆེན་སྦས་ནས་ཡོད། དུག་སྦྲུལ་མགོ་ལ་ཡིད་བཞིན་ནོར་བུ་མཆིས། བདེ་བའི་མཛོད་ན་སྡུག་བསྔལ་མུན་པ་གནག། ཉི་ཟླའི་མདུན་ན་སྒྲ་གཅན་མིག་རྩ་གྲོང་། རྒྱལ་པོའི་མགུལ་ན་མཚོན་ཆའི་འཁོར་ལོ་བསྙེན། བདག་ཅག་རྣམས་ལ་ཁྱི་དང་རྔོན་པ་སྡང། ད་ལྟ་བྲོས་ན་རང་ལ་དབང་ཡོད་དེ། ནམ་ཞིག་བྲོས་ཚེ་ཐར་པ་སྲིད་མཐའ་ཙམ། གྲོས་ཀུན་དཔོན་ལ་བཅོལ་ན་འདུན་མ་བཟང་། ད་རེས་ཁོ་བོའི་ངག་ལ་ཉན་པ་འཐད། ཅེས་སྨྲས་པས། འདོད་པའི་ཁྱུ་མཆོག་ཁྲོས་ཏེ་འདི་སྐད་ཅེས་སྨྲས་སོ། ཧེ་ཧེ། བསོད་ནམས་དབང་གིས་དཔོན་དུ་ཁྱོད་བསྐོས་ཀྱང་། བྱ་བའི་ལས་ལ་འདོད་པའི་ཁྱུ་མཆོག་མཁས། འཕྲལ་གྱི་བདེ་སྐྱིད་འཚོ་ཐབས་མི་ཤེས་པས། གྲོས་ངན་འདོན་པ་བདེ་སྐྱིད་འཇོམས་པའི་དགྲ། ཤིན་ཏུ་བློ་ཆུང་བྱིས་པའི་རྣམ་རྟོག་ལ། སྣང་བ་ཐམས་ཅད་དགྲ་དང་དོགས་པར་འཆར། འདི་འདྲའི་བློ་ཕུགས་བུང་བའི་གཤོག་རླབས་དངོས། གང་ནའང་མེད་པའི་མྱིང་གི་རྣམ་གྲངས་གོ། ཁོལ་ཆུང་སྦྲུལ་དང་བྱེ་མའི་ཆང་པ་འདྲ། དེ་ལ་ཉན་ན་རི་དྭགས་སྡེ་ཚོགས་ཕུང་། ཁྱེད་རང་བྲོས་ན་རྫ་རི་མཐོན་པོར་བྲོས། རི་དྭགས་དེད་དཔོན་ཁོ་བོས་བྱས་པས་ཆོག། ཞེས་ཚིག་ཟུར་བསྐྱུར་བས། རིག་པའི་ཟླ་བ་སྙིང་རྗེའི་བཟོད་གླགས་མེད་པ་སྐྱེས་ཤིང་། ཡིད་མུག་པའི་སེམས་ཀྱིས་འདི་སྐད་ཅེས་ཟེར་རོ། ཀྱེ་མ་ཀྱེ་ཧུད་འཁོར་བའི་རྒྱ་མཚོ་ན། ངོ་མཚར་ཅན་གྱི་ལྟད་མོ་ཅི་ཡང་སྣང་། ལྟད་མོ་མཐོང་ན་དགའ་སྟེ་སྙིང་རླུང་ལྡང་། ངན་པའི་གཏམ་གླེང་ཞེ་ན་ཡིད་མུག་སྐྱེ། རྒྱབ་ན་རི་བོ་ནུབ་པར་མི་མངོན་པར། མདུན་གྱི་ཡུར་བའི་ཆུ་ལ་རགས་རྒྱག་མཁན། ཁྱོད་འདྲའི་སེམས་ཅན་མང་པོས་ས་སྟེང་གང་། ཁོ་བོས་ཕན་པར་སྨྲས་ཀྱང་ལོག་པར་གོ། ལས་ཀྱིས་དེད་པའི་སེམས་ཅན་སྙིང་རེ་རྗེ། ནམ་ཞིག་ཤིན་ཏུ་འགྱོད་པའི་དུས་ཤིག་འོང་། རང་ལ་ཡིད་ཆད་གདོང་ལེན་བྱ་ཐབས་བྲལ། དེད་དཔོན་རྨི་ལམ་ལོག་ནས་རིང་ཞིག་ཐལ། ཡོད་ཚད་རི་དྭགས་ཡོད་ན་ངར་ཆེ་ཤོག། རང་ཚིག་ང་རྒྱལ་ཅན་ཚོ་འདིར་བཞུགས། དོགས་པས་ཤི་བར་གྱུར་ཀྱང་རང་ཤི་ཡིན། རེ་བས་བསླུས་པ་མང་ཕྱིར་གཞན་གྱིས་གསོད། ང་ནི་དུད་འགྲོའི་ལུས་ལ་བྱང་ཆུབ་སེམས། བདག་པས་གཞན་གཅེས་སེམས་བསྐྱེད་སྒོམ་དུ་འགྲོ། དྲང་པོར་བསླབ་ལ་ལོག་པར་མཐོང་བ་ཡི། ལག་གཡོག་འགུགས་པའི་དུད་འགྲོའི་ཆུ་ཆེན་རྣམས། ཕྱི་མ་ང་ཡི་གདུལ་བྱར་སྐྱེ་བར་ཤོག། ཅེས་ཟེར་ཞིང་། མཆི་མ་ཁྲམ་གཅིག་བྱུང་ནས། རྫ་རི་མཐོན་པོ་ཞིག་གི་རྩེར་ནག་ཀྲོང་ངེར་ལངས་སོང་ངོ་། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ལས། དགེ་བའི་བཤེས་གཉེན་གྱིས་འཁོར་བ་ལ་སྐྱོ་བ་དེས་བསྐུལ་བའི་ལེའུ་སྟེ་དང་པོའོ། དེ་ནས་རི་དྭགས་ཀྱི་གཙོ་བོ་འདོད་པའི་ཁྱུ་མཆོག་གིས་ཡར་གྱེས་ཏེ། རི་དྭགས་ཐམས་ཅད་ཁོ་ཡི་རྗེས་ལ་འབྲང་བཞིན་པར། སྤང་ལྗོངས་གཡུ་ཡི་མཎྜལ་བཀོད་པ་དང་འདྲ་བའི་ངོས་ཡངས་པར་རྒྱུ་བཞིན་པར། འདོད་པའི་རོ་ལ་རྩེ་ཞིང་དགའ་མགུར་སྤྱོད་པའི་ཚེ། དམྱལ་བ་མནར་མེད་པའི་གྲོང་ཁྱེར་ཆེན་པོར་ནི་འདུན་ཁང་བརྩིགས། དེར་བགྲོད་པ་ལ་ཤིན་ཏུ་རིང་ཀྱང་། ལས་ཀྱི་ལྷག་མ་ཅུང་ཟད་ཀྱིས་བཤོལ་བཏབ་པའི་རྔོན་པ་རྒད་པོ། སྐྱེ་བ་མང་པོ་ལ་ཁྲ་སྤྱང་གི་སྲིད་པ་རྒྱུན་མར་བཟུང་བའི་བག་ཆགས་བརྟས་པ་ལས། བསོད་ནམས་མ་ཡིན་པའི་བྱ་བ་ལ་ཤིན་ཏུ་དཔའ་ཞིང་། འཆིང་བ་རྣམ་པ་ལྔ་ཡི་སྐེ་རགས་ཀྱིས་དམ་དུ་བཅིངས་པ་ཞིག་ཡོད་པ། དེ་གཉིད་དུ་སོང་བའི་རྨི་ལམ་ན། སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་དང་འདྲ་བ་ལ། རི་དྭགས་དཔག་ཏུ་མེད་པ་རྩེ་ཞིང་དགའ་མགུར་སྤྱོད་པའི་དབུས་སུ། རྔོན་པ་རང་ཉིད་སྡུག་བསྔལ་གསུམ་གྱི་གླུ་ལ་སྦྱར་བའི་གླིང་བུ་འབུད་ཀྱིན་འདུག་པ་ལ། རི་དྭགས་རྣམས་གླིང་བུའི་སྒྲ་དེ་ཉན་དུ་ལྷགས་ནས་ཇེ་ཉེར་སོང་བ་ཞིག་རྨིས་སོ། དེར་ཁོ་གཉིད་ལས་སད་པའི་ཤེས་པ་སྐད་ཅིག་མར། ད་ཅི་ཡི་རྨི་ལམ་དྲན་ནམ། འཁོར་བའི་ས་བོན་བློ་མང་བྱ་ཆུའི་འདུ་ཤེས་དྲང་པོས་ཉོན་མོངས་པའི་ཡིད་བསྐུལ་ཏེ། མལ་ལས་ནི་ལངས། མདའ་གཞུ་ཞགས་པ་ལ་སོགས་པའི་མཚོན་ཆ་སྣ་ཚོགས་སྟ་གོན་དུ་བྱས། རང་དང་ལས་མཐུན་པའི་ཤ་ཁྱིའི་མི་སྡུག་པའི་གཟུགས་བརྙན་དུག་གི་མཆེ་བ་དང་ལྡན་པ་མང་དག་ཅིག་ཁྲིད་ནས། སྤང་ལྗོངས་སུ་རྒྱུ་བཞིན་པར་ལུང་པའི་ཕུ་ནས་ཡར་སོང་བ་ལས། རྨི་ལམ་གྱི་བཀོད་པ་ཇི་ལྟ་བ་བཞིན། སྤང་གཤོང་གསེར་གྱི་བྱེ་མ་བརྡལ་བ་འདྲ་བ་ལ། རི་དྭགས་སྡུག་གུ་མང་པོ་བྱ་ཆུར་རྩེ་ཞིང་བག་ཕེབས་པའི་ཚུལ་གྱིས་འདུག་པ་མཐོང་ངོ་། དེར་ཁོས་ཤ་ཁྱི་དང་ལག་ཆ་རྣམས་རི་སུལ་དུ་སྦས། ཆུ་རྫི་རྒན་པོ་ཆུ་གཏོར་བར་འཚོལ་དུ་ཕྱིན་པ་ལས་མ་རྙེད་པར་ཆག་ཏོ་སྐོམ་གསུམ་འཛོམས་པའི་རྣམ་འགྱུར་ཅན་ཞིག་ཏུ་བརྫུས་ནས། རི་དྭགས་རྣམས་དང་ཇེ་ཉེར་སོང་བ་ན། རི་དྭགས་ཀྱི་གཙོ་བོ་འདོད་པའི་ཁྱུ་མཆོག་གིས་མཐོང་ནས་སྨྲས་པ། ཀྱེ་མ་རི་དྭགས་ཀྱི་ཚོགས་རྣམས་སྙན་གསོན་ཅིག། ཐོ་ཡོ་གཟུགས་ལ་གོམས་པའི་གདེང་འཇོག་ཅན། མི་མིན་འདྲེ་མིན་ཐེ་ཚོམ་ཅན་གྱི་གཟུགས། དེ་འདྲ་མཐོང་བས་ཁོ་བོའི་སེམས་མི་དགའ། འོན་ཏེ་རྔོན་པ་ཡིན་པར་མི་སྲིད་དེ། རྔོན་པ་ཡིན་ན་སྣ་རུའི་བ་དན་དང་། ཉ་ཕྲན་མདའ་ཡི་དོམ་ཆུང་ཕྲ་མོ་དང་། སོ་ཤེས་ཤ་ཡི་ལྕེ་སྤྱང་ཨ་ལུང་གཟུགས། རོལ་དུ་ཁྲིད་ཅི་གང་ཡང་མི་འདུག་པས། རང་ཅག་སྔོན་མོའི་ཆུ་ལ་འཐུང་དུ་འགྲོ། ཞེས་རི་དྭགས་ཟླ་བོ་རྣམས་ཁྲིད་དེ་ཆུ་རུང་ཞིག་ཏུ་སོང་ངོ་། དེར་རྔོན་པ་དེས་རི་སུལ་དུ་བསྐུངས་པའི་ཤ་ཁྱི་རྣམས་ཁྲིད། ལག་ཆ་རྣམས་ཁྱེར་ནས་བྲག་གསེབ་ཅིག་ཏུ་འབྱར་ཏེ་གླིང་བུ་འབུད་ཀྱིན་སྡོད་ཙ་ན། འདོད་པའི་ཁྱུ་མཆོག་གླིང་བུའི་སྒྲ་ལ་ཡིད་ཆགས་ནས་འདི་སྐད་དུ། ཨེ་མ། འཚོ་བ་བདེ་སྡུག་བྱེད་པོ་ཡུལ་གྱིས་བྱེད། དེ་རིང་སྔོན་ཆད་མ་གོའི་སྒྲ་ཞིག་ཐོས། འདི་ནི་གཟུགས་ཅན་མི་ཡི་མ་ཡིན་ཏེ། ནམ་མཁའི་དབྱིངས་ནས་དྲི་ཟའི་བུ་མོའམ། ཡང་ན་ས་ཡི་ལྷ་མོའི་བྱེད་པར་མཆིས། འདི་འདྲའི་སྒྲ་སྐད་རྣ་བའི་བཅུད་དུ་སྙན། བདག་ཅག་རྣམས་ཀྱིས་ཕྱིན་ཆད་ཐོས་པར་དཀའ། བློ་ལྡན་རི་དྭགས་ཐམས་ཅད་ངར་ཕྱིར་ཤོག། ཅེས་སྨྲས་ཏེ་རི་དྭགས་རྣམས་ཁྲིད་ནས་གླིང་བུའི་སྒྲ་ལ་བསྙེགས་པ་ན། ཡིད་ལ་མེད་པ་ཞིག་ལ། བྲག་གསེབ་ནས་ཤ་ཁྱི་ཤིན་ཏུ་མ་རུང་བ། མགྱོགས་པ་ལ་ནམ་མཁའི་བྱ་ལྟ་བུ། འཁྱུག་པ་ལ་ཆུ་བོའི་ཉ་ལྟ་བུ། ཞེ་སྡང་མི་བཟད་པའི་མཆེ་བ་གཙིགས་ཤིང་། གཤིན་རྗེ་གི་ལས་མཁན་མངོན་སུམ་དུ་མཐོང་བ་ཙམ་གྱིས། སྙིང་ཤུབས་ནས་ཐོན་ནུས་པ་12ཐོན་ནས་རི་དྭགས་རྣམས་བདས་པ་ལས། ཧ་ཅང་འཚོ་བའི་ཡུལ་ལ་ཞེན་ཆེ་བའི་གཙོ་བོ་འདོད་པའི་ཁྱུ་མཆོག་ལས་ཀྱི་དབང་གིས་ཆུ་ནས་ཡར་ཏེ། ལ་རོང་ལུང་རོང་རྣམ་པ་བཞི་བཅད་ནས་དབུགས་ཀྱི་རྒྱུ་བ་ཆད་ལ་ཁད་པ་གསུམ་གྱི་བར་དུ་གཏུགས་པ་ལས། ཅི་ཞིག་ན་བྲག་མཐའ་ཆེན་པོ་གཅོང་རོང་གི་ཟབ་བློས་མ་ཆུད་པ་ཞིག་ཏུ་བཀར་ནས། ཞ་བྱི་རྣམས་ཀྱིས་བསྐོར་ཏེ་ཟུག་པ་དང་ མཆེ་བ་མཉེ་བར་བྱེད་དོ། དེའི་ཚེ་རི་དྭགས་དེ་འདི་སྙམ་དུ། ཀྱེ་ཧུད། བདག་གིས་རི་དྭགས་ཀྱི་དེད་དཔོན་ཆེན་པོ་རིག་པའི་ཟླ་བ་ལ་མ་ཉན་པས། འདི་ལྟ་བུའི་སྡུག་བསྔལ་དང་འཇིགས་སྐྲག་མི་བཟོད་པ་མངོན་སུམ་དུ་མྱོང་། ད་ནི་ཁྱི་འདི་ཡི་རྗེས་ལ་མི་ལུས་གཤིན་རྗེའི་མགོ་ཅན་དམྱལ་བའི་གཏིང་རྔ་ནག་པོ་དེ་ངེས་པར་སླེབས་ཡོང་བས། ངའི་ཚེ་ནམ་མཁའི་གློག་ལས་ཀྱང་མི་རྟག་པ་ཉིད་དུ་གྱུར་ཟིན་སྙམ་ནས་མཆི་མ་ཁྲམ་ཁྲམ། གཟུགས་པོ་ཐབ་ཐབ། ལྕེ་བུང་བུང་། དབུགས་ཧེ་ཧེ། འདར་ཧྲི་ལི་ཧྲི་ལི་བྱེད་ཀྱིན་འདུག་པའི་ཚེ། བདུད་སྡིག་ཅན་རྔོན་པའི་ཆ་བྱད་ཅན་ཤིན་ཏུ་མ་རུངས་པ་དེས་ཞགས་པ་གཅིག་ཕྲག་ལ་གཟར། མདའ་གཞུ་གཅིག་ལག་པར་ཁྱེར་ཏེ་ཀྲོང་གིས་བྱུང་ནས། བཞིན་གཉེར་བ་དང་སྦྲགས་ཞེ་སྡང་མི་བཟད་པའི་སྡང་མིག་ལྟ་བ་དང་། ཤིན་ཏུ་ཉམ་ཐག་ལ་སྙིང་རྗེ་བའི་རི་དྭགས་དེ་སྲོག་གི་འཇིགས་པས་སྐྲག་སྟེ་རྔོན་པ་ལ་ཕྱག་འཚལ་བའི་སྟངས་ཀ་དང་བཅས། མཆི་མའི་དབའ་ཀློང་འཁྲུགས་བཞིན་དུ་ངུ་སྐད་ཐོན་ཚད་ཀྱི་ངང་ནས་འདི་སྐད་ཅེས་ཞུ་གསོལ་བྱས་པ་མཐོང་ངོ་། ཀྱེ་མ་ཀྱེ་ཧུད་ང་རེ་འཇིགས། དྲང་པོར་ལྷགས་པའི་དེད་དཔོན་ལ། ལོག་པར་མཐོང་བའི་བསམ་བརླག་པོ། འདོད་པའི་ཁྱུ་མཆོག་ང་ལས་སུ། ཁྱེད་དང་པོར་རྫི་བོའི་རྣམ་འགྱུར་ཅན། བར་དུ་གླིང་བུའི་སྐད་སྒྲ་ཅན། ད་ལྟ་གཤིན་རྗེའི་ལས་མཁན་པ། མཐོང་བའི་འདུ་ཤེས་བྱུང་ཚོར་འགའ། འཇིགས་པ་བསམ་ན་དྲན་པ་འཐོར། བ་སྤུའི་བུ་ག་རེ་རེ་ནས། རྔུལ་ཆུ་ཁྲག་དང་རྣག་ཏུ་འཛག། ཤ་ཁྱིའི་ལུས་ལ་སྤྱང་ཀིའི་ཁ། གཅིག་ཉལ་གཅིག་ལངས་ཀྱིས་བསྡད་ཙ་ན། དབུགས་ཆད་ལ་ཁད་པ་ལན་གསུམ་བྱུང་། ང་འདྲུད་བཞིན་འདྲུད་བཞིན་ཤི་སོང་སྙམ། མིད་པ་བྲག་རིའི་སྲས་ལ་འཐོར། ང་ལངས་ཀྱིས་ལངས་ཀྱིས་བསད་སོང་སྙམ། རུས་ཚིགས་ཐམས་ཅད་ཆུ་བཞིན་བྲལ། ང་གསོན་པོར་སྦྱིན་སྲེག་བགྱིས་སོང་སྙམ། དུས་དེ་རིང་གི་ཉི་མ་ཤར་བ་ལས། འཇིགས་སྐྲག་དང་ཧད་པ་ཡོང་མ་མྱོང་། ད་གསོན་པའི་རེ་བ་མ་མཆིས་ཏེ། མདའ་མཚོན་གྱི་དུག་ཁས་མ་གནང་བར། རང་བབས་སུ་འཆི་སའི་བདེ་རུ་ཆུག། ཤི་འཕྲལ་དུ་ཤ་ཁྲག་སྒྱུ་མའི་ལུས། ཁྱེད་རང་ལ་དབང་བས་ཅི་དགར་མཛོད། ཅེས་ཟེར་ཞིང་སྡང་བའི་འདྲེ་ཡིས་མཐོང་ཡང་སྙིང་རྗེ་བ་ཞིག་འདུག་པ་དེ། བྲག་གསེབ་དེའི་དྲང་སྲོང་ཆེན་པོ་མཐོང་ན་དགའ་ཞེས་བྱ་བ་དེས་ཚོར་ནས་སྲོག་སྐྱོབ་པའི་ཕྱིར་འདི་སྐད་ཅེས་སྨྲའོ། ཀྱེ་མ་གདོལ་པའི་ལས་ལ་ཤན་པའི་སེམས། ཁྲེལ་དང་ངོ་ཚ་གུས་དང་བྲལ། ལས་དང་རྒྱུ་འབྲས་མི་སེམས་པར། ལྟོ་འགྲང་འབའ་ཞིག་དོན་གཉེར་ཞིང་། མནར་མེད་དམྱལ་བའི་གྲོང་ཁྱེར་ལ། དོ་ཆེན་བརྒྱབ་པའི་ལས་ངན་ཁྱོད། དར་ཅིག་དྲང་སྲོང་ངག་ལ་ཉོན། འཁོར་བ་སྡུག་བསྔལ་རྒྱ་མཚོ་ལ། གནས་པའི་སེམས་ཅན་མ་ལུས་ཀུན། ཕ་མ་བུ་ཚ་རེས་མོས་ཡིན། ཚེ་འདིའི་ཕ་མ་སྤུན་གྲོགས་ལ། བརྩེ་གདུང་ཞེན་པས་བཅིངས་བཞིན་དུ། སྐྱེ་བ་སྔོན་མའི་ཕ་མ་རྣམས། དེང་སང་དུད་འགྲོ་ཟེར་བའི་ལུས། མགོ་དང་སུག་པ་རྭ་ཅོ་ཅན། སྨྲ་བ་མི་ཤེས་དོན་མི་གོ། སྤང་བླང་བྱ་བའི་རང་བཞིན་ལ། ཤིན་ཏུ་རྨོངས་པའི་ངང་ཚུལ་ཅན། འདི་འདྲའི་གཟུགས་སུ་འཕོས་པ་དེ། ཁྱོད་ཀྱིས་མ་གོ་མ་རིག་པས། ཁྲེལ་མེད་འདི་འདྲའི་སྤྱོད་པ་བྱེད། ཁྱད་པར་ད་ལྟའི་སེམས་ཅན་འདི། ཁྱོད་ཀྱིས་ལུས་འདི་གཅེས་པའི་མ། ཚེ་འཕོས་རི་དྭགས་ལུས་སུ་བླངས། དེ་ཕྱིར་མ་ཤ་བུ་ཟེར་བ། དེ་ལས་ངོ་ཚ་ཆུང་བ་མེད། དེ་ལས་ཁོང་སྙིང་དྲང་བ་མེད། ཁྱོད་ལ་མནར་མེད་དམྱལ་བ་ཡི། སྡུག་བསྔལ་བྱུང་ན་ཅི་ཚུགས་བྱེད། དེ་ཕྱིར་དྲང་སྲོང་ངག་ལ་ཉོན། མ་འདི་གོམ་གསུམ་འགྲོས་སུ་ཆུག། མ་འདི་གོམ་གསུམ་འཕག་ཏུ་ཆུག། འདི་ཡི་ཚབ་ཏུ་བདག་གི་ལུས། ཁྱོད་ལ་ཕངས་པ་མེད་པ་སྟེར། ཤ་ཁྲག་རུས་པ་ཅི་དགར་མཛོད། ཅེས་སྨྲས་པས། རྔོན་པ་ཁྲོས་ཏེ་འདི་སྐད་ཅེས་ཟེར་རོ། ཡུས་མ་ཟིན་པ་ཁ་ཤས་མཁས། ལྟོ་མ་ཕྱིད་པ་ཅི་སུས་མཁས། ལས་མ་ནུས་པ་བྱ་བཏང་མཁས། འདུག་སས་ཕོངས་ནས་བྲག་ལ་ཡིབ། འགྲོ་སས་ཕོངས་ནས་ལུང་སྟོང་འཚོལ། ཁྱོད་འདྲའི་བདག་ལ་དེ་འདྲའི་གཏམ། སྨྲ་བའི་ཁ་ན་ཡོད་མ་ཡིན། ལས་འབྲས་ཟེར་བ་ཁ་གཏམ་ཡིན། དེ་ལ་བརྩེ་བ་སུ་ཞིག་ཡོད། གསོད་པ་རྔོན་པ་ངས་གསོད་ཀྱང་། ཟ་བ་དགེ་སྦྱོང་རྣམས་ཀྱིས་ཟ། ཟ་དང་གསོད་པའི་སྡིག་པ་ལ། ཁྱད་པར་ཡོད་ན་གད་མོ་བྲོ། ཁྱོད་ཅག་ཁྱིམ་པའི་རྟགས་སྤངས་ཤིང་། དམར་སེར་གོས་ཀྱི་གདོང་གཡོགས་ཀུན། ཤན་པ་སོག་ལེ་བྱེད་ས་དང་། མཆིན་པ་འདོན་འཕྲུལ་བསྡུར་ས་དང་། བྲེ་ལོག་སྲང་ལོག་འཛུགས་ས་དང་། སྡུག་རའི་རང་མགོ་བསྲེག་ས་ཚུན། སླེབས་ལ་ལས་འབྲས་མེད་ལགས་སམ། ད་ནང་སྐྱ་རེངས་ཤར་ཤར་ནས། ད་ལྟ་ཉི་མ་རྒས་རྒས་ཚུན། ད་ཁར་ལྟོ་ལས་ཆུ་མ་མྱོང་། ལྟོགས་ཀྱང་མི་ཤ་ངས་མི་ཟ། སྙིང་ལ་མདའ་མོ་མ་གཟིར་གོང་། རང་གི་གནས་སུ་ཕྱིན་ན་དྲག། ཅེས་ཁྲོ་ཐུང་གིས་སྨྲས་ནས་མདའ་གཞུ་མེར་གྱིས་བཀང་བྱུང་བ་ན། དྲང་སྲོང་གིས་སྨྲས་པ། རྔོན་པར་དྲག་ཤུགས་ཆེ་ན་ཡང་། དྲང་སྲོང་སྲོག་ལ་ཕངས་པ་མེད། ཁྱོད་ཀྱིས་སྔོན་ལ་མ་བསད་ན། གཞན་གྱིས་གསོན་པོར་ག་ལ་ཟ། ཚུལ་མིན་སྤྱོད་པའི་དགེ་སྦྱོང་དང་། འདུལ་ཁྲིམས་སྲུང་བའི་ཉན་ཐོས་ཀྱི། 250འི་ཁྲིམས་རྩ་ལ། ལས་ཀྱི་བདའ་འདེད་འཆུག་པ་མེད། མ་གིའི་དམྱལ་ཁམས་18ནས། ཡ་གིའི་སྲིད་རྩེའི་ལས་སྣང་ཀུན། ལས་དང་ལས་ཀྱི་འབྲས་བུ་ཡིན། དེ་ཕྱིར་འདི་འདྲའི་ཡིན་ལུགས་ལ། ཁྱོད་ལས་དྲང་སྲོང་ང་རང་མཁས། རྨོངས་པའི་ཆོས་སྐད་སྒྲོག་པ་དེ། ངན་པའི་ནང་ནས་ཐ་ཤལ་ཡིན། ད་རེས་ཉམ་ཐག་སྙིང་རྗེའི་ཡུལ། ཉེས་མེད་རི་དྭགས་འདི་ཀོ་ཡི། སྲོག་འདི་དྲང་སྲོང་ང་ལ་ལོངས། ང་སྲོག་རྔོན་པ་ཁྱོད་ལ་གཏོད། ཅེས་རི་དྭགས་ལ་སྙིང་ཤིན་ཏུ་རྗེ་ནས་དྲང་སྲོང་དེས་མཆི་མ་འཕྲུལ་གྱིས་བཏོན། རི་དྭགས་ཀྱི་སྲོག་བསྐྱབས་པའི་དོན་དུ་རང་གི་ལུས་ལྟོས་མེད་དུ་བཞག་ནས་རྔོན་པ་ལ་ཕྱག་གྱང་བྱེ་བ་ལྟ་བུར་བཙལ་བས་ཀྱང་ཁོའི་སྣང་བ་འགྱུར་དུ་མ་འདོད་པར། དུག་མདའ་ཤིན་ཏུ་མ་རུངས་པ་ཞིག་རི་དྭགས་ཤི་ལ་ཁད་དེ་ལ་བརྒྱབ་པས། སེམས་ཅན་དེ་བྲག་ཁ་ནས་རྣ་བར་ཀྲོང་ངེར་གཅོང་རོང་ཆེན་པོར་ལྷུང་ངོ་། དེ་མ་ཐག་རྔོན་པ་ཁྱི་དང་བཅས་པ་ཧབ་སྒྲ་དི་རིར་བརྒྱུགས་ནས། ཤི་འདྲེ་ལིང་ལིང་བྱེད་པའི་སྲོག་ཆགས་ཤིན་ཏུ་ཡང་སྙིང་རྗེ་བའི་ཡུལ་དུ་གྱུར་པ་དེ། བརྩེ་བ་མེད་པའི་སེམས་ཀྱིས་སྐད་ཅིག་ལ་བསད་སོང་བས། དྲང་སྲོང་སྙིང་རྗེ་ཡིས་མ་བཟོད་པར་བརྒྱལ་ནས་དྲན་པ་ཐོར་བར་གྱུར་ཏོ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་ལས། ཆོས་མ་དྲན་པར་སྲིད་པའི་བདེ་འབྱོར་ལ་ཆགས་པ་གང་ཞིག་སྡུག་བསྔལ་གྱི་འཕྲང་ལས་ཐར་བར་མེད་ཅིང་། དེ་ཀའི་ངང་ལ་འཆི་བ་བཙན་ཐབས་སུ་བྱུང་སྟེ། དེ་ལ་ཐབས་གང་གིས་ཀྱང་བསླུ་རུ་མེད་པར་རི་དྭགས་མཐའ་ལ་བསྐྱུར་བ་ལྟ་བུའི་སྡེ་ཡིས་བསྟན་པའི་སྐབས་ཏེ་ལེའུ་སྟེ་གཉིས་པའོ། དེའི་ཚེ་དྲང་སྲོང་ཆེན་པོ་དེ་འདི་སྙམ་དུ། བདག་གིས་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་དེ་ཙམ་ཞིག་བཤད་ཅིང་། བྱམས་པ་ཆེན་པོའི་སེམས་ཀྱིས་རང་གི་སྲོག་དང་བརྗེ་བར་བསྐུལ་ནས་ཀྱང་། རི་དྭགས་ཀྱི་སྲོག་བློས་མི་གཏོང་བར་ངན་པའི་སྤྱོད་པ་མཐར་སྐྱེལ་བྱས་པ་དེ་ཤིན་ཏུ་མི་རིགས། དེད་དཔོན་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་ཅན་བསད་པ་ལྟར། བརྒྱ་ལ་ཕན་པའི་གཅིག་སྲོག་བཅད་པ་དེ་ངེས་པར་བདེན། དེས་ན་སྡིག་ཅན་ཚེ་རིང་བར་གྱུར་ན། སེམས་ཅན་མང་པོ་སྡུག་ལ་སྦྱོར་བར་འདུག་དགོངས་ནས། འོད་གསལ་སྟོང་པ་ཉིད་ཀྱི་དབྱིངས་ནས་སྙིང་རྗེ་འཁྲུགས་པའི་ཞེ་སྡང་ཆེན་པོས་གསོས་བཏབ་སྟེ། དྲང་སྲོང་གི་དམོད་པ་ཟློག་ཏུ་མེད་པ་21བཏབ་པས། ཤིན་ཏུ་བཙན་པའི་དམོད་པའི་བདེན་མཐུ་དང་། དཀོན་མཆོག་བཀའ་ཆད་དྲག་པོས་རྔོན་པ་ཤ་ཁྱི་དང་བཅས་པ་གྱེས་སྡིག་གི་འོག་ཏུ་མནན་ནས་ཤི་བར་གྱུར་ཏོ། དེར་ཁོང་ཅག་གི་བསོད་ནམས་མ་ཡིན་པའི་ལས་ཀྱི་རྩ་བ་རྫོགས་ནས། སྨྱུག་དོང་དུ་སྦྲུལ་བཅུག་པ་ལྟར། དབུགས་ཆད་མ་ཁད་དུ། མར་གྱི་ཟང་ཐལ་ཆེན་པོ་དམྱལ་བ་མནར་མེད་པར་སྐྱེ་བ་བླངས་སོ། དེར་དྲང་སྲོང་གིས་མངོན་ཤེས་ཀྱིས་བརྟགས་པས། ཁོང་ཅག་རྣམས་དམྱལ་བའི་ནང་ཚན་ལས་ཀྱང་ཤིན་ཏུ་སྡུག་བསྔལ་བ་མནར་མེད་པའི་དམྱལ་བ་ཞེས། ཕྱོགས་བཞི་མཚམས་བརྒྱད་ཐམས་ཅད་མེ་ཡི་ཕུང་པོ་གཅིག་ཏུ་གྱུར་པའི་དབུས་ན། སྡུག་བསྔལ་མི་བཟོད་པ་མྱོང་བའི་རྟེན་མིང་བཞིའི་ཕུང་པོ། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་བཞི་འདུས་པའི་ཕུང་པོ་ཡིད་ཀྱི་ལུས་བག་ཆགས་དང་བཅས་པ། ངུ་སྐད་ལྷང་ལྷང་འདོན་པ་དང་། ཡང་རེ་འགའ་རྒྱུ་མཐུན་གྱི་འབྲས་བུར་ལུས་ཀྱི་དངོས་པོ་སྣང་བའི་ཚེ། ཁོང་ཅག་རྣམས་ཀྱི་དབུས། དེ་དང་ལས་མཐུན་པར་བསགས་པའི་དེད་དཔོན་ནག་པོ་རྩེད་མོའི་ཞོར་ཙམ་དུ་ཡང་གཞན་སྲོག་ལ་གནོད་པ་བྱས་པ་སོགས་མདོར་ན། སྲོག་གཅོད་ཀྱི་ལས་ཀྱིས་ཁྲིད་པ་མང་པོ་ཞིག་ལྕགས་སྲེག་གི་ས་གཞི་ལ་གནམ་ལྕགས་ཞུན་མར་འཁོལ་བའི་སོ་མང་གི་གོ་མཚམས་མེད་པར་གཟིམས་པའི་ཐང་ལ། གཤིན་རྗེའི་ལས་མཁན་ལྕགས་ཀྱི་ལྕེ་སྤྱང་མགོ་དགུ་ཡན་ལག་དང་ལྡན་ཞིང་ཤིན་ཏུ་འཇིགས་སུ་རུང་བས། བདེ་དབང་སྐད་ཅིག་ཀྱང་མེད་པར་བསྡད་ཅིང་། ཡང་ཤི་ཡང་སོས་ཀྱི་སྡུག་བསྔལ་དུས་དྲག་ལ་སྙུག་རིང་བ་ལས་ཐར་པའི་དུས་སྐབས་མེད་པ་མཐོང་ནས་དྲང་སྲོང་གིས་སྨྲས་པ། ཀྱེ་མ་ཀྱེ་ཧུད་དཀོན་མཆོག་ཐུགས་རྗེ་ཅན། རྙེད་དཀའི་དལ་འབྱོར་རིན་ཆེན་ཐོབ་གྱུར་ཀྱང་། དགེ་བཅུར་ཐར་པའི་ལས་དང་གཞན་འདྲེས་ཤིང་། མི་དགེའི་བསོད་ནམས་བྱས་པའི་སྡིག་ཅན་ལ། དེ་ནི་འབྲས་བུ་སྨིན་པ་ཀྱེ་མ་ཧུད། སྤྱིར་གྱི་ཁམས་གསུམ་འཁོར་བའི་གྲོང་ཁྱེར་ན། བདེ་དང་སྡུག་བསྔལ་ལས་ལ་སྤྱོད་པ་ཀུན། ལས་དང་དེ་ཡི་འབྲས་བུ་ཡིན་པར་མཆི། ཁྱད་པར་སྲོག་གཅོད་ལ་སོགས་མི་དགེ་བཅུ་ཡི། རྣམ་སྨིན་འབྲས་བུ་ངན་སོང་གསུམ་གྱི་ལུས། མྱོང་ན་ལྟ་ཅི་མིག་གིས་མཐོང་ན་ཡང་། འབྱུང་བོ་དབུགས་ཀྱི་རྒྱུ་བ་ཆད་ལ་ཁད། འདི་འདྲ་མཐོང་བས་གང་ཞིག་འཇིག་རྟེན་ན། མི་དགེ་སྡིག་པའི་ལས་ལ་དཔའ་བ་དེ། གདོན་གྱིས་བརླམས་སམ་འོན་ཏེ་ལས་ཀྱི་མཐུ། དེ་ཕྱིར་གཟུར་གནས་འགྲོ་བ་ཐམས་ཅད་ལ། བདག་གིས་སྙིང་རྗེའི་བརྩེ་བ་ཐམས་ཅད་ལ། བདག་གིས་སྙིང་རྗེའི་བརྩེ་བས་མ་བཟོད་པར། ཤ་ཚའི་སྙིང་གཏམ་ཚིག་གསུམ་བཤད་ཀྱིས་ཉོན། རྨི་ལམ་གློག་ལས་ཡ་མ་བརླར་གྱུར་པས། ཚེ་འདིའི་ལྟོ་གོས་གཏམ་གྱི་དོན་ཆེད་དུ། མི་དགེའི་ས་བོན་བཏབ་པའི་ཞིང་ས་ལ། སྡུག་བསྔལ་གསུམ་གྱི་འབྲས་བུ་ལས་གཞན་ཅི། དེ་ཕྱིར་སྐྱོ་བའི་འདུ་ཤེས་གྲུང་པོ་ཡིས། ཚེ་འདིའི་ལས་ངན་སྐྱིད་སྡུག་བཟང་ངན་ཀུན། རང་སོར་ཞོག་ལ་དབེན་པའི་ནགས་ཁྲོད་སྙོགས། ཁྱད་པར་སེམས་ཅན་ཐམས་ཅད་ཕ་དང་མར། ཕན་ཚུན་རེས་མོས་ཡིན་ལ་ཐེ་ཚོམ་མེད། དེ་ཕྱིར་ད་ལྟའི་ཕ་མར་ཆགས་བཞིན་དུ། ཚེ་རབས་སྔོན་མའི་ཕ་མ་གསོད་པ་འདི། སྨྲ་ཤེས་དོན་གོ་མི་ཡི་རྣམ་ཐར་དུ། འདུག་པའི་བློ་སེམས་ནང་དུ་ཁུར་ལ་སོམས། དེ་ཡང་འཕགས་པ་ཀ་ཏ་ཡ་ན་ཡི། དྲུང་དུ་བསོད་སྙོམས་མཛད་པའི་ཁྱིམ་བདག་ཅིག། ཉ་ཤ་ཟ་ཞིང་བུ་ཆུང་པང་དུ་ཁྱེར། ཁྱི་མོའི་རུས་པ་ཕྱག་ལ་འདེགས་པ་གཟིགས། འཕགས་པའི་མངོན་ཤེས་ཅན་གྱིས་བརྟགས་པ་ལས། ཉ་དེ་ཕ་ལ་ཁྱི་མོའི་ཚེ་འདིའི་མ། བུ་ཆུང་རང་གི་དགྲ་བོར་འདུག་པ་བཞིན། དགྲ་གཉེན་གང་ཡང་མི་རྟག་སྒྱུ་མའི་དཔེ། ཁྱད་པར་ཚེ་འདིའི་ཕ་མ་སྔོན་འདས་པ། སེམས་མ་གྱུར་ཀྱང་ལུས་པོ་བརྗེ་བའི་ཚུལ། མ་རིག་རྔོན་པས་རི་དྭགས་མང་བསད་མཐར། རང་གི་མ་བསད་དམྱལ་བར་ལྷུང་བ་བཞིན། ད་ལྟའི་ཚུལ་གྱིས་ཕ་མ་གསོད་པ་དང་། གཞན་དག་གསོད་ལ་ཁྱད་པར་འགའ་མེད་པས། མནར་མེད་དམྱལ་བའི་སྡུག་བསྔལ་དྲན་པར་བྱོས། སྲོག་ལ་བབ་ཀྱང་གཞན་སྲོག་མ་གཅོད་ཅིག། དྲེད་པས་བརྒྱབ་པའི་མི་དཔོན་སྡིག་ཅན་དང་། ལས་ཀྱིས་དེད་པའི་རིགས་ངན་རྔོན་པ་ལ། ལེགས་པར་སྨྲས་ཀྱང་ལོག་པར་མཐོང་སྲིད་ཀྱི། བྱང་ཆུབ་སེམས་དཔའི་སྡོམ་ལ་གནས་པ་དང་། ཁྲེལ་དང་ངོ་ཚའི་བག་དང་ལྡན་པ་ན། རང་གི་མངའ་རིས་དགེ་བཅུའི་འཚོ་བ་དང་། ལས་མེད་སྲོག་ཆགས་ཨར་ལ་མི་གཏོད་དང་། རང་དབང་རི་ལ་རི་རྒྱ་བསྡམས་པ་དང་། སྡིག་ཅན་ཁྱིམ་པ་ཆག་འོག་མི་འཛུད་སོགས། བཀྲ་ཤིས་དགེ་ལེགས་ཆེན་པོས་འཚོ་བར་མཛོད། དེ་ལྟར་བགྱིས་པས་ཡུལ་ཕྱོགས་ཁུ་བུར་བདེ། ལོ་ལེགས་རྒྱ་སྐྱེད་སད་སེར་བཙའ་ཐན་དཀོན། འབྱུང་བ་སྒང་གཤོང་བཀྲ་མི་ཤིས་པ་དང་། ནད་མུག་འཁྲུག་རྩོད་དུས་ཀྱི་རྒུད་པ་ཞི། ཡུལ་བདག་མཉེས་པའི་ཆར་ཆུ་དུས་སུ་འབེབས། དཀོན་མཆོག་མ་བྲལ་བསམ་པའི་དོན་ཀུན་འགྲུབ། ཆོས་ཁྲིམས་བསྡམས་པའི་ས་རྣམས་བཅུད་དང་ལྡན། རྒྱལ་པོའི་མངའ་ཐང་ཁྱིམ་པའི་ཟས་ནོར་འཕེལ། ཚེ་འདིར་སྐྱིད་ལ་ཕྱི་མའང་དཔལ་དང་ལྡན། དགེ་བཅུ་སྤྱད་པས་བདེ་སྐྱིད་འབྱུང་བ་འདི། ནང་པ་སངས་རྒྱས་གྲུབ་མཐའི་ཁྱད་ཆོས་ཡིན། དྲང་སྲོང་ཉིད་ནི་མི་དགེའི་ལས་སྤངས་ཤིང་། ཀུ་ས་ལི་ཡི་གཞུང་ལུགས་ལ་གཞོལ་བས། རེ་དོགས་གཉིས་མེད་ཆོས་སྐུའི་རྒྱལ་ས་ཟིན། སངས་རྒྱས་ཀུན་གྱི་དགོངས་པ་རང་ལ་ཤར། སྔར་ཡང་སྤྲོས་བྲལ་གདོད་མའི་ཀློང་ནས་ཡོང་། ད་ཡང་རང་བྱུང་སྐྱེ་མེད་ངང་དུ་ཨ། ཞེས་གསུངས་ནས་བྲག་གསེབ་དེ་ཉིད་དུ་མིག་འཕྲུལ་ལྟ་བུར་ཐིམ་པར་གྱུར་ཏོ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་ལས། ལས་ཀྱི་འབྲས་བུ་ཆུད་མི་ཟ་བར་བསྟན་ནས་དགེ་བ་ལ་བསྐུལ་བ་སྟེ་ལེའུ་གསུམ་པའི་བདག་ཉིད་ཅན་རྫོགས་སོ། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་བྱ་བ་འདི། རིག་འཛིན་འཇིགས་མེད་གླིང་པ། ཕྱི་ལོ་1729ལ་སྐུ་འཁྲུངས། ཕྱི་ལོ་1798ལ་དགོངས་པ་རྫོགས། དེའི་གསུང་པོད་ལྔ་པའི་གཏམ་གྱི་ཚོགས་ཐེག་པའི་རྒྱ་མཚོ་ཤོག་གྲངས་189ཞེས་བྱ་བ་ལས་བདམས་པ་ཞིག་ཡིན། རིག་འཛིན་འཇིགས་མེད་གླིང་པ་ནི་ཁྱུང་རྗེ་ཕྱིང་བར་ བ་སོ་དམར་པོའི་ལྷོ་ཕྱོགས་སུ་ཆོས་རྗེ་སྨོན་ལམ་བཟང་པོ་དང་ཡུམ་ཡན་ལག་མཆོག་དང་ལྡན་པ་གཉིས་ཀྱི་སྲས་སུ། ཕྱི་ལོ་1729་ལོར་སྐུ་འཁྲུངས། དགུང་ལོ་6་པར་རབ་ཏུ་བྱུང་ཞིང་མཚན་ལ་པདྨ་མཁྱེན་བརྩེ་འོད་ཟེར་ཞེས་ཟེར། སྐུ་ཆུང་ངུའི་དུས་ནས་སློབ་དཔོན་བན་བཙན་པ་ལས་སྒྲ་དང་རྩིས་གསོ་རིག་བཅས་གསན་པས་ཚེགས་མེད་དུ་མཁྱེན་པ་དང་། བླ་མ་གཏེར་ཆེན་དྲི་མེད་གླིང་པ་སོགས་ཡོངས་འཛིན་དུ་མ་ལས་སྔ་འགྱུར་གྱི་བཀའ་གཏེར་འགངས་ཆེ་བ་རྣམས་དང་། གསར་མའི་རྒྱུད་སྡེ་ཡང་ཅི་རིགས་པ་གསན་བཞེས་མཛད། རྗེ་འདི་པར་གྲུབ་དབང་འཇིགས་མེད་འཕྲིན་ལས་འོད་ཟེར་སོགས་ཐུགས་རྒྱུད་ཟིན་པའི་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཞིང་། བརྩམས་ཆོས་ལ་ཡོན་ཏན་རིན་པོ་ཆེའི་མཛོད་རྩ་འགྲེལ་སོགས་གསུང་འབུམ་པོད་དགུ་ཡོད་པའི་པར་ཤིང་ཆ་ཚང་བ་སྡེ་དགེའི་པར་ཁང་ཆེན་པོར་བཞུགས། དགུང་ལོ་70་ཆུ་གླང་སྟེ་ཕྱི་ལོ་1798་ལོར་སྐུ་གཤེགས། རྣམ་ཐར་ཞིབ་མོ་ནི་ཁོང་གི་རང་རྣམ། ཡུལ་ལྷོ་རྒྱུད་དུ་བྱུང་བའི་རྫོགས་ཆེན་པ་རང་བྱུང་རྡོ་རྗེ་མཁྱེན་བརྩེ་འོད་ཟེར་གྱི་རྣམ་པར་ཐར་པ་ལེགས་བྱས་ཡོངས་འདུའི་སྙེ་མ་ཞེས་པར་གསལ་ལོ།